བཀའ་དྲིན་ཟླ་མེད། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ། རྗེ་བཙུན་བློ་བཟང་ཐར་པའམ། དགའ་ལྡན་སྙན་གྲགས་རིན་པོ་ཆེའི་རྣམ་ཐར་མདོར་བསྡུས། མཐོང་བ་དད་སྐྱེས་ཞེས་བྱ་བ་བཞུགས་སོ། བཀའ་དྲིན་ཟླ་མེད་ཀྱི་དགེ་བའི་བཤེས་གཉེན་ཆེན་པོ། རྗེ་བཙུན་བློ་བཟང་ཐར་པའམ། དགའ་ལྡན་སྙན་གྲགས་རིན་པོ་ཆེ་མཆོག་ནི། སྤྱི་ལོ་1969ལོར། བོད་ཀྱི་ཆོས་དཔལ་རིག་གསུམ་གྱི་ལྟེ་གནས། ལྷ་ལྡན་ལྷ་ས་ནས་མེ་ལེ་60ཙམ་གྱི་ཤར་ཕྱོགས། དབུས་སྟོད་མལ་གྲོ་གུང་དཀར་རྫོང་དུ་སྐུ་འཁྲུངས། དགུང་ལོ་13ཙམ་ནས་སློབ་ཆུང་མཐར་ཕྱིན་ཏེ། སློབ་འབྲིང་གི་སྐབས། ཀུན་གཟིགས་པཎ་ཆེན་བཅུ་པ་ཆེན་པོས། བསྟན་རྒྱུན་ལ་ཆེད་དམིགས་ཀྱིས། བོད་ལྗོངས་ནང་བསྟན་སློབ་གྲྭ་གསར་འཛུགས་གནང་བའི་གཏམ་བཟང་གསན་ཏེ། སྤྱི་ལོ་1983ལོར། སློབ་གྲྭ་དེར་ཡིག་རྒྱུགས་ཕུལ་བས་ལེགས་པར་འཕྲོད། ལོ་དེའི་སྤྱི་ཟླ་8པའི་ཚེས་23ཉིན། ཀུན་གཟིགས་པཎ་ཆེན་བཅུ་པ་ཆེན་པོ་དབུ་བཞུགས་ཀྱིས་སློབ་འགོ་དངོས་སུ་ཚུགས། དེ་ནས་བཟུང་། དགེ་བའི་བཤེས་གཉེན་ཆེན་མོ་འབྲོག་མི་བྱམས་པ་བློ་གྲོས་མཆོག་དང་། འབྲས་ཚུལ་ཁང་བླ་མ་འཇམ་དཔལ་འཕྲིན་ལས་མཆོག་འབྲས་གཙང་པ་བློ་བཟང་ཕུན་ཚོགས་སམ་གཙང་པ་ནག་པོ། སེར་བྱེས་མཁན་ཟུར་ལྷུན་གྲུབ་ཐབས་མཁས། དགེ་བའི་བཤེས་གཉེན་ཆེན་མོ་རྗེ་བཙུན་ལམ་རིམ་པ་ངག་དབང་ཕུན་ཚོགས། དེ་བཞིན་སྐྱབས་རྗེ་དུང་དཀར་རིན་པོ་ཆེ། ཀུན་གཟིགས་པཎ་ཆེན་བཅུ་པ་ཆེན་པོ་སོགས། མཚན་ལྡན་གྱི་སྐྱེས་བུ་དམ་པ་མང་པོའི་ཞབས་ལ་གཏུགས་ཏེ། གཞུང་ཆེན་བཀའ་པོད་ལྔ་དང་། ལམ་རིམ་བློ་སྦྱོང་སྐོར། སྔགས་རིམ་ཆེན་མོ་སོགས་གསང་སྔགས་ཀྱི་སྐོར་བཅས། མདོ་སྔགས་ཀྱི་གཞུང་ལུགས་སྤྱི་དང་། གཞན་ཡང་སུམ་རྟགས་སྙན་གསུམ་སོགས། རིག་གནས། ཡིག་གཟུགས། རྒྱ་ཡིག་དབྱིན་ཡིག་སོགས་ལའང་ལེགས་པར་སྦྱངས། སྤྱི་ལོ་1986ལོ་སྟེ། དགུང་ལོ་18ལ་ཕེབས་སྐབས། དགེ་རྒན་རིན་པོ་ཆེ་རྣམ་པའི་ཐུགས་དགོངས་ལྟར། ནང་བསྟན་སློབ་གླིང་གི་དགེ་རྒན་གནང་ནས། དེ་ནས་བཟུང་། དགེ་སློབ་གཉིས་ཀའི་ཕྱག་ལས་ལ་འབད་བརྩོན་ལྷོད་མེད་མཛད། སྤྱི་ལོ་1992ལོར། ནང་བསྟན་སློབ་གླིང་ནས་སློབ་མཐར་ཕྱིན་ཏེ། ཀུན་གཟིགས་པཎ་ཆེན་བཅུ་པ་ཆེན་པོའི་ཐུགས་རེ་དང་། དགེ་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་བཀའ་དགོངས། དགའ་ལྡན་དགོན་འདུས་སྤྱིའི་གདན་ཞུའི་རེ་བ་ལྟར། རི་བོ་དགེ་ལྡན་པའི་མ་དགོན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གདན་ས། འབྲོག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་དཔེ་ཁྲིད་དགེ་རྒན་ལ་ཕེབས་ཏེ། དགོན་འདིར་རྒྱལ་བ་ཡབ་སྲས་གསུམ་གྱི་གཞུང་གཙོ་བོར་ཁྲིད་གནང་མཛད་ཅིང་། པཎ་ཆེན་ཐམས་ཅད་མཁྱེན་པ། བླ་མ་རྗེ་བཙུན་པ། ཀུན་མཁྱེན་བླ་མ་སོགས་ཀྱི་གཞུང་ཆེན་དག་དང་། འཕགས་ཡུལ་གྱི་མཁས་གྲུབ་རྣམ་པའི་རྒྱ་གཞུང་སོགས་དཔེ་ཁྲིད་གནང་བཞིན་ཡོད་ལ། ཞོར་དུ། སུམ་རྟགས་སྙན་གསུམ་སོགས་རིག་གནས་ཀུན་ཀྱང་སློབ་ཁྲིད་གནང་མུས་ལ། དེ་ནས། ཁོང་གི་རྩ་བའི་ཡོངས་འཛིན་རྣམ་གཉིས་ཏེ། འབྲོག་མི་བྱམས་པ་བློ་གྲོས་མཆོག་དང་། རྗེ་བཙུན་ལམ་རིམ་པ་ངག་དབང་ཕུན་ཚོགས་རྣམ་གཉིས་ཀྱི་བཀའ་དགོངས་ཟབ་མོའི་མཛུབ་སྟོན་འོག་སྤྱི་ལོ་1999ལོ་ནས། དཔེ་ཁྲིད་ཀྱི་བར་གསེང་དུ། བོད་མི་རིགས་ཀྱི་ཆོས་དང་རིག་གཞུང་། མི་ཉམས་གོང་འཕེལ་དང་། ཉམས་པ་སླར་གསོའི་བྱ་བར་དམིགས་ཏེ། ཐོག་མར། ཕ་ཡུལ་གྱི་མང་ཚོགས་ནས་དབུ་བཙུགས་ཏེ། ནང་ཆོས་ངོ་སྤྲོད་གནང་བས། ངོ་མཚར་ཆེ་ཞིང་། དགེ་མཚན་འབུམ་གྱིས་ཕྱུག་པའི་རླབས་ཆེན་གྱི་ཕྱག་ལས་དབུ་བཙུགས། དེ་ཡང་ཁོང་རང་ཉིད་ཀྱི་ཞལ་སྔ་ནས། འཛམ་གླིང་སྤྱི་ལ་ཕན་བདེ་བསྐྲུན་ནུས་པའི་བོད་ཀྱི་ནང་ཆོས་འདི་མ་ཉམས་རྒྱུན་གནས་ཤིག་དགོས་ན། དགོན་སྡེའི་ར་བ་ལས་འདས་ཏེ། རྒྱ་ཆེའི་མང་ཚོགས་ཚོའི་ནང་ཆོས་ཀྱི་གོ་རྟོགས་དང་ཤེས་ཚད་མཐོ་རུ་གཏོང་དགོས། དེ་ཡང་རྒྱུ་མཚན་ཆེས་གསལ་བ་སྟེ། བོད་ཀྱི་སེར་སྐྱ་ཕལ་ཆེ་བ་ཆོས་ལ་དད་པ་ཡོད་ཀྱང་། ཆོས་གཏན་ནས་མི་སྦྱིན་པའི་འགལ་འདུ་འདི་ཡི་སྟེང་དུ་གནས་ཡོད་པས་ཡིན་ཞེས་དང་། ཆོས་ཉམས་བྱེད་ཀྱི་རྒྱུ་རྐྱེན་ཆེས་འཇིགས་སུ་རུང་བ་ཞིག་ནི། ཆོས་གཏན་ནས་མི་བྱེད་ནའང་། ཆོས་ལ་སློབ་སྦྱོང་མི་བྱེད་པ་དེ་ཡིན། དུས་རབས་དང་འབྲེལ་བའི་བོད་མི་རིགས་ཀྱི་མི་ཚེའི་རིན་ཐང་འདོན་དགོས་ན། དེ་ནི་རང་གི་རིག་གཞུང་དང་འབྲེལ་ནས་སྟོན་དགོས་པ་ལས། གཞན་པའི་ཐབས་གང་ཡང་མེད། དེ་ནི་མཐར་གཏུགས་ནས་བཤད་ན་ནང་ཆོས་དེ་རང་རེད། དེ་ལྟ་བུའི་རྒྱུ་མཚན་མང་པོར་བསམ་ནས། ཕྱི་ནང་གི་འགལ་རྐྱེན་རུ་འཛིང་པའི་སྐབས་འདིར། མགུ་སྐྱབས་ཀྱི་ཕྱགས་མ་ཡན་ཆད་ནས། བོད་མི་མང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འཚོ་བ་ལ། སྐུ་དྲིན་གསབ་ཕྱིར། གསུང་ཆོས་སམ། ནང་ཆོས་ངོ་སྤྲོད་ཀྱི་ལས་ཀ་དགའ་བཞིན་སྤྲོ་བཞིན་དུ་བྱ། ཞེས་དང་། ཡང་ཁོང་གིས། ངའི་མི་ཚེ་འདིར་ལས་ཀ་ཆེས་ཤིན་ཏུ་བྱེད་འདོད་པ་ནི། རྗེ་བླ་མའི་གདན་ས་འདིར། སློབ་གཉེར་བ་ཚོ་ལ་དཔེ་ཁྲིད་ཧུར་ཐག་བྱ་རྒྱུ་དེ་དང་། དུས་ཚོད་ནམ་བྱུང་ལ་དམ་འཛིན་གྱིས། རྒྱ་ཆེའི་དད་ལྡན་མང་ཚོགས་ཀྱི་རྨོངས་དད་ཀྱི་བཅིངས་ཆ་ཕུད་ཕྱིར། ནང་ཆོས་ངོ་སྤྲོད་བྱེད་འདོད་པ་དེ་ཡིན། དེ་ཉིད་བྱུང་ན་ཟ་རྒྱུ་མེད་ཀྱང་ཟོས་ཐུབ། ཞེས་གསུངས། དེས་མ་ཚད། དབྱར་དགུན་སྟོན་དཔྱིད་ལོ་གཅིག་ཧྲིལ་པོར། ཉིན་གཅིག་ལ་སློབ་གཉེར་བ་འཛིན་གྲྭ་དྲུག་ཙམ་ལ་དཔེ་ཁྲིད་གནང་དགོས་ཀྱང་། ཁག་སྣང་དང་སུན་སྣང་གཏན་ནས་མེད་པར། ཐུགས་སེམས་སྤྲོ་པོའི་ངང་ནས། གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་གྲྭ་མང་ཡོངས་ལ། ཆོས་དང་ཟང་ཟིང་གཉིས་ཀར་སྐུ་དྲིན་ལ་མུ་མཐའ་མ་མཆིས་པ་དང་། ད་ལྟའི་ཆར། མདོ་དབུས་ཁམས་གསུམ་སོགས་བོད་ཡུལ་སྤྱི་དང་། ཁྱད་པར་དུ། དབུས་གཙང་གི་རི་ལུང་གང་སར། ཁོང་གི་གསུང་དབྱངས་ཟབ་མོའི་འོད་ཟེར་གྱིས་ཁྱབ་ནས། གདུལ་བྱའི་བློ་མུན་སེལ་དང་སེལ་བཞིན་ཡོད། རྒྱལ་བསྟན་འཛིན་སྐྱོང་སྤེལ་ལ་ཟླ་བྲལ་བ། བདག་སོགས་འགྲོ་བ་ཡོངས་ཀྱི་མགོན་སྐྱབས་མཆོག། བསྟན་འཛིན་སྐྱེས་བུ་བློ་བཟང་ཐར་པ་ཡི། སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་གྱུར་ཅིག། བློ་བཟང་ཐར་པ་ཞེས་བྱ་རང་བྱོན་སྐུ། 21འགྲོ་བ་འདྲེན་པའི་རྒྱལ་སྲས་མཆོག། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ལས་འབྲེལ་ཚེ་རབས་ཀུན་ཏུ་ལྡན་པར་ཤོག།